བོད་རྒྱལ་ལོ་2152། ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་2ཉིན་ཏེ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེ་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ། མི་ལོ་65འཁོར་བའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་དབུ་འཛུགས་ཞུ་གི་ཡིན། ད་རིང་གི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཨལ་ཕྲེ་ཌི་ཁཱན་ནམ་ཨར་ཐུར་མཆོག་དང་། ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཝཱ་ཏཱ་ཡུ་ཅི་རི་མཆོག་རྣམ་གཉིས་ཀྱིས་གཙོས་པའི་སྐུ་མགྲོན་གཞན་ཁག་ཅིག་ཕེབས་ཡོད། ཡ་ལ་སོ་ཡ་ལ་སོ། གཞིས་བྱེས་ལྷན་འཛོམས་ཡོང་བའི་མི་མང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། སྐྱིད་སྡུག་སོ་སོ་ལ་རྒྱ་ལོ་ལུང་དང་དར་ཞིང་རྒྱས་པའི་བཀྲ་ཤིས་བཀྲ་ཤིས་སྨོན་འདུན་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་གཞོན་དུས་ནས་མང་གཙོ་ལམ་ལུགས་ལ་ཐུགས་མོས་ཡོད་པ་བཞིན། བོད་ནང་སྤྱི་ཚོགས་ལེགས་བཅོས་ཀྱི་དགོངས་གཞི་རྣམས་རྒྱ་གཞུང་གིས་འགོག་རྐྱེན་སྣ་ཚོགས་སྤྲད་དེ། མངོན་འགྱུར་འབྱུང་ཐབས་མ་བྱུང་ནའང་། བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་ཏུ། མ་འོངས་ཕུགས་རྒྱང་རིང་པོར་དམིགས་ཏེ། ཕྱི་ལོ་1959ཟླ་བ་4པའི་ཚེས་29ཉིན། མ་སུ་རིར་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་མཛད་བསྟུན། 1960ཟླ་བ་2པའི་ཚེས་3ཉིན། རྡོ་རྗེ་གདན་དུ་ཆོལ་གསུམ་སེར་སྐྱ་མི་མང་གི་སྐུ་ཚབ་རྣམ་པས། བསྟན་སྲུང་དམ་ཅན་རྒྱ་མཚོ་དཔང་དུ་བཙུགས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་མནའ་གན་མཐུ་མོ་ཆེ་འབུལ་སྐབས། ཆོས་ལུགས་ཆོལ་ཁ་དང་བཅས་པའི་སྤྱི་འཐུས་འོས་འདེམས་དགོས་པའི་བཀའ་སྐུལ་གནང་བ་ལྟར། ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན། སྤྱི་འཐུས་ལྷན་ཚོགས་དབུ་བརྙེས་ཏེ་བོད་དོན་བདེན་མཐའ་གསལ་ཐབས་དང་། བཙན་བྱོལ་བོད་མིའི་བདེ་དོན་སྒྲུབ་པའི་སྒྲིག་འཛུགས་ཀྱི་རྨང་གཞི་སྲ་བརྟན་འཛུགས་བཞེངས་གནང་བས། མང་གཙོ་དུས་ཆེན་ཞེས་བོད་མིའི་ཆབ་སྲིད་ཀྱི་ལོ་རྒྱུས་ནང་གལ་འགངས་ཆེ་བའི་དུས་ཚིགས་ཤིག་ཆགས་ཡོད། ལོ་ངོ་65སོང་བའི་རིང་ལ་བོད་མིའི་བཙན་བྱོལ་སྤྱི་ཚོགས་ནང་མང་གཙོ་ལམ་ལུགས་ཀྱི་འཕེལ་རིམ་ལ་ཕྱིར་བལྟས་ཀློག་སྐབས། ཕྱི་ལོ་1960ནས་1990བར། མ་འོངས་བོད་ཀྱི་རྩ་ཁྲིམས་གཞི་རྩར་བཞག་སྟེ། སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་རིམ་བཞིན་ལེགས་བཅོས་དང་། དབུས་དང་ས་གནས་སྒྲིག་འཛུགས་ཀྱི་འཐུས་ཚབ་འབོར་ཆེན་མཉམ་ཞུགས་ཡོད་པའི་ཟླ་དྲུག་དང་ལོ་འཁོར་ལས་བསྡོམས་ཚོགས་ཆེན་སོགས་བརྒྱུད། ཐད་ཀའི་མང་གཙོ་དང་ཉེ་བའི་ལམ་ལུགས་ལག་བསྟར། ཕྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གསལ་བསྒྲགས་གནང་སྟེ། མང་གཙོའི་ཀ་བ་གསུམ་དང་རང་དབང་ལྡན་པའི་སྡེ་ཚན་གསུམ་དང་བཅས་པའི་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བར་མཛད་ཅིང་། ཕྱི་ལོ་2001ལོར་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་ཏེ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལམ་སྲོལ་གསར་གཏོད་གནང་བ་དང་། ཕྱི་ལོ་2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པར་རྩིས་སྤྲོད་མཛད་པ་བཅས། གོམ་སྟབས་བཞིའི་སྒོ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་མང་གཙོའི་ལམ་ལུགས་ཚགས་ཚུད་ཡར་རྒྱས་བྱུང་བ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཆར་གཞི་དང་གོ་རིམ་ལྡན་པའི་ཐོག་སྟེང་ནས་གཤམ་དུ་སྐུལ་འདེད་སྣེ་ཁྲིད་མཛད་པའི་སྦྱིན་སྡུག་ཁོ་ན་ལས་བྱུང་བ་ཞིག་ཡིན། མང་གཙོ་ལམ་ལུགས་ནི་བོད་དོན་འཐབ་རྩོད་ཀྱི་གཞོམ་གཞིག་མི་ཐུབ་པའི་སྟོབས་ཤུགས་ཡིན་ལ། མ་འོངས་པར་གཞིས་བྱེས་ལྷན་འཛོམས་སྐབས་གཞིས་བཞུགས་སྤུན་ཟླ་ཚོར་འབུལ་རྒྱུའི་ལེགས་སྐྱེས་རྩ་ཆེ་ཤོས་ཀྱང་འདི་ཡིན། བཀའ་ཤག་གི་འབོད་ཚིག་ཏུ་སྤྱི་སྙོམས་དྲང་བདེན་ཞེས་པ་འདི་ཡང་མང་གཙོའི་ལམ་ལུགས་ཀྱི་ཁྲིམས་ལུགས་དྲང་བདེན་དང་སྲིད་བྱུས་སྤྱི་སྙོམས་ལ་བརྟེན་ནས་མངོན་འགྱུར་བྱེད་ཐུབ་པ་དང་། མི་མང་རྣམས་ཆབ་སྲིད་དང་སྤྱི་ཚོགས་ཀྱི་བྱེད་སྒོར་མཉམ་ཞུགས་ཀྱི་སྒོ་ནས་ནུས་པ་མཉམ་སྤུངས། བོད་རང་དབང་གི་ཆེད་དུ་རྡོག་སྒྲ་འགྲིག་པོའི་ཐོག་ནས་གོམ་པ་མདུན་སྤོ་བཅས་ཀྱི་རེ་འདུན་འཆང་གི་ཡོད་པས། ང་ཚོ་ཐུན་མོང་གི་རྨི་ལམ་མངོན་དུ་འགྱུར་བར་ཚང་མས་བློ་སྟོབས་བསྐྱེད་རོགས། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ སྐུ་ཚེ་བརྟན་ཅིང་མཛད་འཕྲིན་སྲིད་མཐའི་བར་རྒྱུན་སྐྱོང་གི་སྨོན་འདུན་དང་། གཞིས་བྱེས་བོད་མི་ལྷན་འཛོམས་ཐོག་རང་དབང་མང་གཙོའི་སྤྲོ་གར་གང་མགྱོགས་རོལ་ཐུབ་པའི་སྨོན་ལམ་བཅས། བཀའ་ཤག་གིས། བོད་མིའི་དམངས་གཙོ་དབུ་བརྙེས་ནས་དེ་རིང་མི་ལོ་65་ཧྲིལ་པོ་འཁོར་བའི་དུས་ཆེན་ཁྱད་པར་ཅན་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོར་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་འབྲེལ། བྱམས་དང་བརྩེ་བའི་བདག་ཉིད་འཇིག་རྟེན་གྱི་སྐྱེ་འགྲོ་སྤྱི་དང་། སྒོས་སུ་གངས་ཅན་པ་ཡོངས་ཀྱི་མགོན་པོ་གང་གི་བཀའ་དྲིན་རྗེས་སུ་དྲན་ཅིང་། བོད་དང་བོད་མིའི་ཆེད་དམངས་གཙོའི་ལམ་ལུགས་ཡང་དག་པ་ཞིག་གསོལ་རས་གནང་བར། བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་ཕྱག་དང་བཅས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དམངས་གཙོའི་རིང་ལུགས་ནི་བཙན་ཉམས་དང་དབུལ་ཕྱུག་ཕོ་མོ་རིགས་རུས་སོགས་མཆོག་དམན་གྱི་དབྱེ་བ་མེད་པར་བྱས་ནས། ཐུན་མོང་ལ་ལྟ་བའི་འདྲ་མཉམ་གྱི་སྤྱི་ཚོགས་ཤིག་ལ་ངོས་འཛིན་ཞུ་གི་ཡོད། འཛམ་གླིང་ནང་རྒྱལ་ཁབ་མང་པོའི་དམངས་གཙོའི་བྱུང་རིམ་གྱི་ལོ་རྒྱུས་ནང་མང་ཚོགས་ཀྱི་བློས་གཏོང་མང་པོ་བྱ་དགོས་བྱུང་ཡོད་ཀྱང་། བོད་མིའི་དམངས་གཙོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཐུགས་བརྩེ་བ་ཆེན་པོས་བོད་མི་རྣམས་ལ་རིན་ཐང་བྲལ་བའི་དམངས་གཙོའི་ལམ་ལུགས་ཡང་དག་པ་འདི་ཉིད་གསོལ་རས་གནང་བ་ཞིག་ཆགས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་ལོར་རྒྱལ་བའི་གོ་སྟོན་སྲུང་བརྩི་ཞུ་རྒྱུའི་ལས་རིམ་ཁོངས། དེ་རིང་དམངས་གཙོ་དབུ་བརྙེས་པའི་ཉིན་མོ་དང་བསྟུན། བོད་མིའི་དམངས་གཙོའི་འཕེལ་རིམ་ཐོག་༸གོང་ས་མཆོག་གི་མཛད་པ་འཕྲིན་ལས་སྐོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་པར་རིས་འགྲེམས་སྟོན་ཞིག་དེ་རིང་ནས་བཟུང་ཉིན་གསུམ་རིང་གོ་སྒྲིག་ཞུས་ཡོད་པས། ཚང་མས་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། ད་བར་བོད་དོན་ལ་རྒྱབ་སྐྱོར་གནང་མཁན་གནས་ཡུལ་རྒྱ་གར་གཞུང་མང་གཉིས་དང་ཨ་རི། ཡུ་རོབ། ཉི་ཧོང་། གཞན་ཡང་འཛམ་གླིང་ཤར་ནུབ་གང་སར་གནས་པའི་བོད་དོན་རྒྱབ་སྐྱོར་བ་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།